ཕུར་པ་རྒྱལ་རེད་ར། ཨ་ནི་ཁོ་ཡང་ད་ག་ལ་ཡོད། ཁོ་རང་ལ་ཡང་ད་དྲི་བ་གཅིག་པ་གཅིག་རྐྱང་རེད། ལས་ད་ངས་མང་པོ་སྤྱི་བཏང་བཤད་བྱས་ཡོད་མ་རེད་ད། མདོར་བསྡུས་ཅིག་བཤད་འོ་ར། ད་གོང་ས་མཆོག་ཆ་མཚོན་པ་ཡིན་ན་ད་བཙན་བྱོལ་ནང་སླེབས་ནས་ད་གཞི་བཏིང་མཁན་འདྲ་ཅིག་གཙོ་བོ་ཅིག་ར། ཨ་ནི་འདི་ནང་ནས་དམིགས་བསལ་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ཡོད་ར། ད་འདི་ལ་ཆ་མཚོན་པ་ཡིན་ན་ད་ཨ་མ་རྗེ་བཙུན་པད་མ་དཔེ་བཀའ་དྲིན་ཆེན་པོ་ར། དང་པོ་རྨང་གཞི་བཏིང་དུས་ནས་བྱས་ནས་ད་ད་ལྟ་ད་བོད་ཕྲུག་ཁྱིམ་སྡེ་ས་ཆ་མི་འདྲ་བ་མང་པོ་ཡོད་ར། འདི་ཚང་མ་སྟངས་འཛིན་བྱས་ད་ལྟ་ཚགས་ཚུད་པོ་བྱས། ཨ་ནི་སློབ་ཕྲུག་མང་པོ་ཅིག་ལ་ཤེས་ཡོན་སྤྲད་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་མཁན་ཆགས་ཡ་ཅིག་ཡོད་ར། ད་འདི་ཚང་མ་ད་སྐྱབས་མགོན་རིན་པོ་ཆེ་དང་དེ་ནས་ཨ་མ་རྗེ་བཙུན་པད་མ་བཀའ་དྲིན་འདྲ་ཅིག་ར། འོ་དེ་འདྲས་འདྲ་ཅིག་ཨ་ལེ་ཡ་ཡ་ཐུགས་རྗེ་གནང་ཅོ་ཅོ་ལགས། ཨ་ནི་དེ་འདྲ་ང་ཚོ་དེ་ལ་ཅོ་ཅོ་མཚན། བསྟན་འཛིན་དབང་འདུས། ཅོ་ཅོ་བསྟན་འཛིན་དབང་འདུས་ལགས་ལ་ཨ་ནི་དེ་ལ་ཁ་ལ་ང་ཚོ་ཝཱ་ར་ཎ་སི་ནང་ལ་དབུ་མ་འོག་མ་དང་ལོ་རིམ་གཉིས་པ་ཀློག་བསྡད་ཡོད་རེད། ཨ་ནི་ཁོ་རང་ལ་ཡང་ད་ང་ཚོ་དྲི་བ་དེ་གཅིག་པ་གཅིག་རྐྱང་། ཨ་མ་རྗེ་བཙུན་པད་མ་དང་གོང་ས་མཆོག་དེ་ང་ཚོ་ཡི་ཆེད་དུ་ད་བོད་པ་དང་བོད་ཕྲུག་གི་ཆེད་དུ་ཡ་ག་ཚོད་ཅིག་གལ་ཆེན་པོ་དང་ག་ཚོད་ཅིག་བཀའ་དྲིན་ཆེན་པོ་ཡིན་མེད་དེ་མ་རང་གི་བསམ་ཚུལ་ཅིག་བཤད། ལགས་སོ། ཨ་ནི་ཁྱེད་རང་དྲི་བ་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨ་ནི་ད་ང་རང་ལྟ་བུ་ཡིན་ན་ཨ་ནི་ག་རེ་ལབ་ན་ད་ལྟ་ཝཱ་ར་ཎ་སི་དེ་ལ་ཨ་ནི་དབུ་མ་འོག་མ་ལོ་རིམ་གཉིས་པ་ན་ཨ་ནི་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་གོང་ས་མཆོག་ལྟ་བུ་ཡིན་ན་ད་ང་ཚོ་ཨ་ནི་འཛམ་གླིང་ཡོངས་ཀྱི་ཨ་ནི་ག་རེ་ལབ་ན་སྙིང་ནོར་རུ་ཆགས་ཡོད་རོ། ཨ་ནི་ཞི་བདེ་གི་ལམ་བསྟན་ན་རེད། ག་རེ་ཡིན་ན་ཨ་ནི་ང་ཚོ་ལ་ཨ་ནི་ཅིག་ཐར་པའི་ལམ་ལ་ཁྲིད་ཡ་ཡིན་ན་ག་རེ་ཡིན་ན་ཨ་ནི་བཀའ་དྲིན་ཆེན་པོ་རེད་རོ། འདི་ལྟ་བུ་ཨ་ནི་ཨ་མ་རྗེ་བཙུན་པད་མ་འདྲ་ལྟ་བུ་ཡིན་ན་ང་ཚོ་ཨ་ནི་བོད་ཨ་ནི་རང་དབང་ཤོར་བ་ནས་བཟུང་སྟེ་ད་ལྟ་བར་དུ་བཙན་བྱོལ་ལ་འབྱོར་བ་ནས་བཟུང་སྟེ་ཨ་ནི་ག་ལ་ཨ་མ་རྗེ་བཙུན་པད་མ་ལྟ་བུ་ཡིན་ན་མི་སྲིད་ཀྱི་ཨ་ནི་བོད་ཀྱི་ཨ་ནི་སློབ་ཕྲུག་ཐུན་མོང་དང་ཧི་མ་ལ་ཡན་ཡོངས་རྫོགས་ཀྱི་ཨ་ནི་ག་རེ་ལབ་ན་ཨ་མ་འདྲ་བོ་ལྟ་བུ་ཡོད་རེད། ག་རེ་ལབ་ན་ང་ཚོ་ལ་ཨ་ནི་ཡང་རབ་དང་རིམ་པ་ཨ་ནི་ག་རེ་ལབ་ན་ཡང་སེ་ཡང་སེ་ཨ་ནི་སློབ་ཕྲུག་གི་ཐོག་ལ་དཔེ་ཕྱག་ལས་ཡག་པོ་གནང་མཁན་ཨ་ནི་ཨ་མ་ཞིག་ཆགས་ཡོད་རེད། དེ་ཡིན་པ་སོང་ཙང་ཨ་མ་རྗེ་བཙུན་པད་མ་གི་ཨ་ནི་བཀའ་དྲིན་དེ་དུས་ནམ་ཡང་བརྗེད་ཡ་ཡོད་མ་རེད། ཨ་མ་གི་ཨ་ནི་སྐུ་ཚེ་ཨ་ནི་བརྟན་ཡ་དང་ཨ་ནི་ཁོང་གི་ཨ་ནི་ཐུགས་ཀྱི་ཨ་ནི་ག་རེ་ལབ་ན་གྲུབ་ཡ་ག་རེ་ཡོད་ན་ཨ་ནི་ང་རང་གིས་ཨ་ནི་སྨོན་ལམ་ཞུ་གི་ཡོད། དེ་རིང་ཨ་མ་དེ་ལ་ཕེབས་པ་དེ་ལ་ཨ་ནི་ང་རང་དཔེ་དགའ་བོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སེ། ཅོ་ཅོ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་མཐའ་མ་དེ་ལ་ང་རང་སོ་སོ་ཁ་ཅིག་ཡང་བསམ་ཚུལ་བཤད་ཡིན། ཅི་ད་ག་ཕྱིན་ལ་འོ་ན་ད་ངས་ཚང་མ་ལ་སོ་སོ་ཁ་ཅིག་བསམ་ཚུལ་བཤད་བཅུག་ར། ད་ང་རང་སོ་སོ་ཁ་ཅིག་བསམ་ཚུལ་བཤད་མ་བཤད་པ་ན་ཞེ་དྲག་ཡག་པོ་ར་ཅིག་མི་འདུག་ཨ། དེ་ང་དེ་རིང་སོ་སོ་ཁ་ཅིག་བསམ་ཚུལ་ཅིག་བཤད་ཡིན། ད་ཨ་མ་རྗེ་བཙུན་པད་མ་དང་གོང་ས་མཆོག་དེ་ང་ཚོ་ཆེད་དུ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མེད། ང་ཚོ་བོད་རང་བཙན་ཤོར་བ་ནས་ཕྱིན་ནས་ཚུར་སླེབས་པ་ནས་ཕྱིན་ད་སོ་སོ་རང་དབང་མེད་པ་ཡིན་ན་ཡང་ད་རང་བཙན་མེད་པ་ཡིན་ན་ཡང་དེ་ལ་ང་ཚོ་རྒྱ་གར་ནང་ལོགས་ལ་སོ་སོའི་རིག་གཞུང་དང་རིག་གཞུང་ག་ཅིག་སོ་སོའི་བོད་པའི་ག་ཅིག་ག་ལབ་དགོས་རེད། པར་ལ་མེན་ཊི་ཡིན་ན་སོ་སོ་ག་ཅིག་ག་ལབ་ཀྱི་རེད། སོ་སོ་ག་ཅིག་འོ་དེ་ཚང་མ་བྱེད་ཡ་ཡོད་རྒྱུ་དེ་ཚང་མ་གོང་ས་མཆོག་དང་ཨ་མ་རྗེ་བཙུན་པད་མ་ལ་ག་ལབ་ཀྱི་རེད། ཁོང་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་དེ་བྱེད་ཐུབ་ཀྱི་ཡོད་རེད་ར། ཨ་ནི་ད་ག་ལབ་གཞན་པ་རང་དབང་ལུང་པ་འདྲ་བོ་ལ་ཡིན་ན་གཞན་པ་རང་དབང་ལུང་པ་ང་ཚོ་རང་དབང་མེད་རེད། ཡིན་ན་ཡང་སོ་སོ་རྒྱ་གར་ཅིག་ལ་དང་ཕྱི་རྒྱལ་དེ་ཚོ་ལ་སོ་སོ་བོད་པ་ཁ་ཅིག་སློབ་གྲྭ་སོ་སོ་རིག་གཞུང་བདག་པོ་རྒྱག་ཡ་ཡོད་རྒྱུ་ཨེ་འདྲ་ཅིག་བྱེད་ཐུབ་ཡ་དེ།